འོ་ལ་མཁས་བཙུན་གྱི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས། ཨ་ནི་བདུན་ཕྲག་སྔོན་མ་གཟའ་པ་སངས་ཀྱི་ལས་རིམ་དེ་ངོ་སྤྲོད་བྱེད་ཐུབ་མ་སོང་། དགོངས་འགལ་མེད་པའི་ཆེད་འདྲི་གཞི་གཅིག་གི་ཆེད་དུ། ད་རེས་གཟའ་ཉི་མ་ནི་བདུན་ཕྲག་སྔོན་མ་གཟའ་པ་སངས་ཀྱི་ལས་རིམ་དེ་མ་རང་མུ་མཐུད་དུ་ངོ་སྤྲོད་བྱེད་ཀྱི་ཡིན། ད་བདུན་ཕྲག་སྔོན་མ་ལ་ལུང་འདྲེན་བདུན་པ་དེ་ཆ་ཚང་བཤད་ཚར་རེད། ད་ད་རེས་ལུང་འདྲེན་བརྒྱད་པ་དེ་རེད། ལུང་འདྲེན་བརྒྱད་པ་གི་ཨ་ནི་ཡོང་ཁུངས་དེ་ཏུན་ཧོང་བམ་པོ་135། བོད་དོན་ཤོག་གྲངས་116། ཁང་ཞི་ཁྲི་ལོ་22། སྤྱི་ལོ་1896ལོ་ཟེར་ཡ་དེ་རེད། དེ་གི་བརྗོད་བྱ་དེ་ཟླ་བ་བརྒྱད་པ་ས་སྦྲུལ་ལོ། ལུའུ་ཁྲིན་ལིན་གྱི་སྙན་ཞུ། བོད་དོན་བོད་དམག་ཟེར་གི་ར་འདྲ། བོད་དམག་ཟེར། བོད་དམག་ཀླད་ཁྲག་འཇིགས་མེད། ཀླད་པ་མཁྲེགས་པོ་འགྱུར་བ་མེད་པ། མགོ་མི་སྒུར་བ་རེད། མཚོ་དཔོན་ལ་ཨུ་རུ་སུ་ལ་ལྐོག་བསྟུན་བྱས་པའི་དབྱིན་ཇི་ལ་ཕྲག་དོག་མི་དགའ་བའི་ཕུགས་འདུན་རྒྱུན་འཛིན་བྱེད་ཀྱི་ཡོད། དེ་བས་རྒྱ་དཔོན་ལ་མཐོང་ཆུང་། གོང་མའི་སྲིད་གཞུང་གི་བཀའ་བརྩི་སྲུང་བྱེད་ཀྱི་མེད། ཨུ་རུ་སུ་ཐག་རིང་བ་དང་དབྱིན་ཇི་ཉེ་བ། བོད་སྟོབས་ཤུགས་ཆུང་ལ་དབྱིན་ཇི་སྟོབས་ཤུགས་ཆེ་བས་ཆེ་བ་ཤེས་ཀྱི་མེད་པ་རེད་དམ། ཡང་བསྐྱར་ཉག་སོང་ལྷུང་ཡོད། ཨུ་རུ་སུའི་མི་མ་སླེབས་པའི་སྔོན་ལ་བོད་པ་ཕམ་རྒྱུ་རེད། དབྱིན་ཇིས་བོད་བདག་འཛིན་མི་བྱེད་པ་ནི་དོན་དམ་པའི་ཨུ་རུ་སུ་དང་རྩོད་པ་གཡོལ་ཐབས་བྱེད་ཀྱི་ཡོད། དམག་འཁྲུག་གིས་རང་ཉིད་ལ་ཆག་སྒོ་འབྱུང་བར་དོགས་ཟོན་བྱེད་ཡི་ཡོད་ཟེར་ཏེ་དེ་རེད་ཞིག་གི། ད་དེ་ནི་ལུང་འདྲེན་གྱི་བརྗོད་བྱ་དེ་རེད། དེ་ནས་དེ་ལ་དབྱེ་ཞིབ་དོན་ཚན་གཉིས་འདུག་དང་པོ་དེ་ལུང་འདྲེན་བརྒྱད་པ་ཡི་བསྟན་དོན་ནི། ཆིན་སྲིད་གཞུང་གི་ངོས་འཛིན་ནི་སྐབས་དེར་བོད་ཀྱིས་དབྱིན་ཇི་ལ་འགོག་རྒོལ་ཤུགས་ཆེན་ཞིག་བྱས་ནས་དབྱིན་ཇིས་ཁྱིམ་མི་བཏང་མ་ཐུབ་པ་ཨུ་རུ་སུས་བཀག་སྐྱིལ་ཡོད་པས་ཡིན། ཡིན་ཡང་ཆིན་ཆེན་པོས་དབྱིན་ཇི་ལ་འགོག་རྒོལ་དང་བོད་སྐྱོབ་པའི་ནུས་པ་དང་འདུན་པ་ཅི་ཡང་མེད། ཡིན་ཡང་མུ་མཐུད་དུ་བོད་ཀྱིས་རྒྱ་དཔོན་ལ་མཐོང་ཆུང་། གོང་མའི་སྲིད་གཞུང་གི་བཀའ་བརྩི་སྲུང་བྱེད་ཀྱི་མེད་པ་ལ་འཁང་ར་བྱེད་ཀྱི་ཡོད། འཇིག་རྟེན་ན་འདི་ལྟ་བུའི་བདག་པོའི་རྒྱལ་ཁབ་བམ་བདག་དབང་ཅན་ཡོད་པ་ནི་བློ་ཡུལ་དུ་མི་ཤོང་བ་ཞིག་ཡིན་ཟེར། ད་འདི་དབྱེ་ཞིབ་དང་པོ། དབྱེ་ཞིབ་གཉིས་པ་དེ། སྐབས་དེ་བོད་པ་གི་ཨ་ནི་རྒྱལ་ཁབ་དེ་རྒྱུན་འཛིན་བྱེད་ཡག་ཆེད་དུ། འཇིན་སྲུང་སྐྱོབ་ཆེད། ཆུང་བཟོ་ཆེ་ཉེས་ཀྱིས་ཆིན་དང་དབྱིན་ཇི་དང་ཨུ་རུ་སུ་རྒྱལ་ཁབ་གསུམ་བར་ལ་ཅི་ཁའི་ངང་གདོང་འཁོར་བྱེད་ཀྱི་ཡོད། ཡིན་ཡང་རྒྱ་མི་གྱི་ལོ་རྒྱུས་ལྟ་བ་ལྟར་ན་ཆིན་བཙན་གྱིས་རང་ཉིད་ཡང་བཙན་དབང་རྒྱལ་ཁབ་དག་གིས་འཕྲོག་ནོར་བགོ་བཤའ་དང་། དམག་འཁྲུག་བྱུང་སྟེ་ཨ་ནི་ཕན་ཚུན་བཀག་སྐྱིལ་གྱིས་ད་གཟོད་ཇུས་གཏོགས་བྱེད་པ་ལས་ཐར་བ་ཡིན་ཟེར། རུའུ་ལུགས་ཀྱིས་བཙུགས་པའི་རྒྱལ་ཁབ་ཡིན་ཟེར་བའི་ཆིན་ཕོ་བྲང་གི་རང་གིས་བྱེད་འདོད་མེད་པ་གཞན་ལ་བྱེད་དུ་འཇུག་མི་རུང་ཟེར་བའི་གནས་ལུགས་ཤེས་ཀྱི་ཡོད་དམ། ལན་གཤམ་གྱི་ལུང་འདྲེན་དགུ་པ་ལ་གཟིགས་ཡོད། དེ་ནས་ལུང་འདྲེན་དགུ་པ་དེའི་ཡོང་ཁུངས་དེ་ཏུན་ཧོང་བམ་པོ་136། བོད་དོན་ཤོག་གྲངས་128། ཁང་ཞི་ཁྲི་ལོ་22པ། སྤྱི་ལོ་1896། བརྗོད་བྱ་དེ་ཟླ་བ་དགུ་པ་མེ་ལུག་ལུའུ་ཁྲིན་ལིན་གྱི་སྙན་ཞུ། བོད་མ་གཞི་ང་ཚོའི་མངའ་ཁོངས་ཡིན། གལ་ཏེ་ང་ཚོས་འཇིགས་སྣང་བསྐུལ་ན་བཀའ་ལ་ཉན། དེ་བཞིན་རྒྱལ་མཚན་ལས་དོན་ཡང་ལས་སླ་བོ་མཇུག་གྲུབ་ཐུབ། གལ་ཏེ་འཇིགས་སྣང་ཏོག་ཙམ་མ་སྤྲད་ན་རྒྱལ་མཚན་དབྱིན་ཇིའི་གཏན་འབེབས་ཐོག་མཐའ་བར་གསུམ་དུ་འགག་འགྲོ་བའི་རེད། དེ་འདྲ་བྱུང་ན་དབྱིན་ཇིའི་དོན་རྐྱེན་སློང་རྒྱུ་ཡིན་པ་ནི་ཐག་ཆོད་པ་རེད། ཕར་ཕྱོགས་ཀྱིས་རྒྱང་རིང་གི་ཨུ་རུ་སུའི་རྒྱབ་སྐྱོར་འཚོལ་ཡོད། དེ་བས། བོད་འཇིགས་ནས་རྩ་མེད་གྱུར་བར་སྒུག་ན་ཆོག་པ་ཞིག་རེད། རང་ཕྱོགས་ཀྱི་དམག་ཤུགས་ལ་གཞན་འགག་པའི་སྟོབས་ཤུགས་མེད་ཀྱང་། བོད་ཕན་དབང་འོག་ཏུ་བསྡུ་བར་ནུས་ཤུགས་ལྷག་མ་ཡོད། ད་འདིའི་བརྗོད་བྱ། ལུང་འདྲེན་དགུ་པའི་བརྗོད་བྱ་རེད། ད་ལུང་འདྲེན་དགུ་པ་ལ་ནི་དབྱེ་ཞིབ་དོན་ཚན་གཉིས་འདུག་དང་པོ་དེ། ད་ལུང་འདྲེན་དགུ་པ་ཡིས། གཞན་འགག་པའི་སྟོབས་ཤུགས་མེད་ཀྱང་བོད་ཕན་དབང་དུ་བསྡུ་བར་ནུས་ཤུགས་ལྷག་མ་ཡོད་ཟེར་བའི་ཚིག་གི་ཡོངས་སུ་མངོན་པའི་སེམས་ཁམས་ནི་ག་འདྲ་ཅིག་རེད་ཟེར་ན། མི་གཞན་གྱིས་ང་ལ་བརྙས་བཅོས་ཀྱིས་ཚོད་མེད་བྱས་པ་བདེན་པ་ཡིན་ཡང་། ངས་ཁྱོད་རང་ལ་བརྙས་བཅོས་བྱེད་པར་འཇིགས་སྣང་མེད་དོ། དེ་བས་ང་ལས་སྟོབས་ཆེན་གྱིས་ང་ལ་བརྙས་བཅོས་བྱེད་ཆོག་ན། ངས་ང་ལས་སྟོབས་ཤུགས་ཆུང་བའི་ ཁྱེད་ལ་བརྙས་བཅོས་བྱེད་ལོས་ཆོག་ཟེར་བ་དེ་ཡིན། ཡིན་ཡང་ཆིན་སྲིད་གཞུང་ལ་སྐྱོན་བརྗོད་བྱེད་དྲགས་ནི་དགོས་དོན་མེད། རྒྱུ་མཚན་ནི་ཉ་ཆེན་གྱིས་ཉ་ཆུང་ཟ་བ་དང་ཉ་ཆུང་གིས་ཆུ་འབུ་ལུས་ཉ་ཟ་བ་ནི་སྐབས་དེའི་འགྲོ་ལུགས་ཡིན། ཕྱི་ལོ་1895ལོ། གསལ་བཤད་བྱས་པའི་རྒྱལ་སྤྱིའི་བྱེད་ཕྱོགས་འདི་ལོ་ངོ་50རིང་ནང་རྐྱེན་ཕྱི་དགྲ་སོགས་ཀྱི་དབང་གིས་ལག་བསྟར་བྱེད་ཐུབ་མེད། མཐའ་མཇུག་ཨ་རིའི་བཙན་རྒྱལ་བའི་རྡུལ་ཕྲན་འགལ་ཟླའི་གཉིས་ཡུག་ནས་ལོ་ལྔའི་རྗེས་སུ། གསར་དུ་ཡར་ལངས་པའི་རྒྱ་ནག་ཟེར་བའི་ཉི་ཧོང་གི་གཅིག་གྱུར་བྱེད་པའི་སེམས་ཁྲལ་བྱེད་མི་དགོས་པས། ད་གཟོད་གཞན་བོད་ཧྥན་དབང་འོག་ཏུ་གཅིག་གྱུར་བྱེད་པའི་རླབས་ཆེན་གྱི་ལས་དོན་མངོན་འགྱུར་བྱུང་བ་རེད། ད་ཁོ་ཚོ་གིས་1895ལོའི། ད་ཁོ་ཚོ་གིས་ཅིག་བོད་དབང་འོག་ཏུ་བསྡུ་བ་གི་སྟོབས་ཤུགས་ཡོད་ཟེར་དེ་འདྲ་བཤད་ཡ་རེད། ད་དེ་མངོན་འགྱུར་བྱེད་ཐུབ་ཡོད་མ་རེད་ཟེར། དེ་རྗེས་ནས་ཨ་ནི་ཨ་མི་རི་ཀ་གི་ད་རྡུལ་ཕྲན་མཚོན་ཆ་གཉིས་ཀྱིས་ཉི་ཧོང་མར་མགོ་མནན་པའི་རྗེས་སུ་ཨ་ནི་ད་གཟོད་རྒྱ་ནག་གི་སྟོབས་ཤུགས་ཡར་རྒྱས་ནས་ཨ་ནི་བོད་བསྲེས་སོང་བ་རེད་ཟེར། ད་དོན་དག་དེ་བཤད། གཉིས་པ་དེ། འཛམ་གླིང་སྒང་ལ། ད་འཛམ་གླིང་སྒང་ལ་མིའི་རིགས་གསུམ་དབྱེ་ཆོག་ཟེར། འཛམ་གླིང་གི་རིགས་གསུམ་དབྱེ་ཆོག་རིགས་དང་པོ་ནི། དཀའ་སྡུག་དེ་རང་གིས་མྱོང་མེད་ཀྱང་། དཀའ་སྡུག་རིགས་དེ་མྱོང་མཁན་གྱི་མི་གཞན་ལ་སྙིང་རྗེ་སྐྱེ་བ། རིགས་གཉིས་པ་ནི། རང་ཉིད་ཀྱིས་དཀའ་སྡུག་དེ་མྱོང་བས་རང་གིས་བྱེད་འདོད་མེད་པ་རྣམས་གཞན་ལ་བྱེད་དུ་འཇུག་མི་རུང་ཟེར་བའི་གནས་ལུགས་ལྟར་གཞན་ལ་སྙིང་རྗེ་སྐྱེ་བ། རིགས་གསུམ་པ་ནི་རང་ཉིད་ཀྱིས་དཀའ་སྡུག་མྱོང་རྗེས་ཁ་ཕྱིར་འཁོར་ནས་དཀའ་སྡུག་དེའི་རིགས་མི་གཞན་གྱི་སྒང་ལ་སྤེལ་ནས་མི་གཞན་ལ་ཡང་དཀའ་སྡུག་དེ་མྱོང་གི་འཇུག་པའི་ཐོབ་ཐང་ང་ལས་མེད་སེམས་མཁན་དག་ཡིན་ཟེར། ད་དེ་འདྲ་རིགས་གསུམ་ཡོད་རེད། དེ་བས་རང་གིས་བྱེད་འདོད་མེད་པ་ནི་གཞན་ལ་ཆེས་ཆེར་ཆེས་ཆེར་སྤེལ་བ་ཟེར་བ་དེ་ཡིན་ཟེར། ད་རང་གིས་བྱེད་འདོད་མེད་པ་གཞན་ལ་ད་གང་ཐུབ་ཐུབ་ཤུགས་ཡོད་ཚད་བེད་སྤྱོད་བྱས་ནས་ནི་སྤེལ་གྱི་འདུག་ཟེར་དེ་རེད། ད་དབྱེ་གཞི་གསུམ་པ་དེ། ལུང་འདྲེན་དགོས་པའི་ཚིག་དང་པོ་དེ་གིས་ཨ་ནི་བསྐྱར་དུ་ག་རེ་བདེན་དཔང་བྱས་པ་རེད་ཟེར་ན། ཆིན་སྲིད་གཞུང་གི་ནུས་ཤུགས་ཡོད་ཚད་ཀྱི་བེད་སྤྱོད་བྱས་ནས། སྟོབས་ཤུགས་ཡོད་ཚད་བེད་སྤྱོད་བྱས་ནས་ཨ་ནི་བཙན་དབང་གིས་བོད་ལ་ཨ་ནི་དབྱིན་ཇི་གི་མངའ་ཁོངས་ཀྱི་རེ་འདུན་འདོན་པ་དེ་ཨ་ནི་ལག་བསྟར་བྱེད་ཀྱི་འཇུག་པ་དང་། དབྱིན་ཇི་གིས་བོད་ཀྱི་ས་བཅོལ་ཡ་དེ་ཨ་ནི་ངོས་ལེན་བྱེད་ཀྱི་འཇུག་གི་ཡོད་པ་དེ་རེད། དེ་ནས་ད་ལུང་འདྲེན་10པ་རེད། ལུང་འདྲེན་10པ་ཡོང་ཁུངས་དེ་ཏུང་ཧྭ་བམ་པོ་137། བོད་དོན་ཤོག་གྲངས་134ནས་135། ཀོང་ཞི་ཁྲི་ལོ་22། སྤྱི་ལོ་1896། ཟླ་བ་10པ་ས་གླང་། གོང་མའི་བཀའ། ད་འདི་བཀའ་ཡིག་ཅིག་རེད་ཤག་ཉག་རོང་ཡོངས་སུ་དབང་དུ་བསྡུས་ཀྱང་ནང་ཁུལ་དུ། ནང་ཁུལ་དུ་ཟེར་ད་ནི་མན་ཇུའི་ནང་ཁུལ་དུ་ཟེར། ཞི་བདེ་བྱེད་དགོས་སམ། ཡང་ན་ཕྱིར་ཡོད་པའི་ཏཱ་ལའི་ལ་གསོལ་རས་གནང་དགོས་སམ། གང་ལྟར་སྤྱི་ཡོངས་ཀྱི་ལས་དོན་ལ་འགལ་རྐྱེན་རེད། གནས་སྟངས་དོན་བསྟན་པས་འགྲོ་ལྡོག་དཀའ་བ་རེད། ད་འགྲོ་དཀའ་བ་ལྡོག་དཀའ་བ་དེ་འདྲ་རེད། གལ་ཏེ་དངུལ་གྱི་གུན་གསབ་སྤྲད་ན་ཁོས་འདོད་བློ་ཁེངས་པར་བྱེད་ཐུབ་པའི་གདེང་ཚོད་མེད། གལ་ཏེ་ཏཱ་ལའི་འདོད་བློ་མ་ཁེངས་ནས་ཁོང་ཁྲོ་ལངས་ན་དོན་དག་མང་པོར་བཀག་རྒྱ་བཟོ་རྒྱུ་རེད། མ་འོངས་པར་བོད་དང་རྒྱ་གར་གྱི་རྒྱལ་མཚམས་ཐིག་ལེན་གཏན་འབེབས་ལག་བསྟར་བྱ་རྒྱུ་དེ་ལས་དཀའ་བ་ཡིན། ཞི་བདེ་བྱ་རྒྱུ་ལས་ལས་སླ་བོ་ག་ལ་ཡིན། གལ་ཏེ་ཕྱིར་ཏཱ་ལའི་ལ་གསོལ་རས་སྤྲད་པ་ཡིན་ན། བོད་ཧྥན་བློ་འགྱུར་གྱིས་ཉེ་འཁོར་གྱི་ཡུལ་དཔོན་ལ་འཇིགས་སྐུལ་བཟོ་སྲིད། ཇི་ལྟར་བྱེད་དགོས་པ་རེད་དམ། ཏཱ་ལའི་བློ་མི་འགྱུར་བ། ཏཱ་ལའི་དགའ་བ་དང་ཁས་ལེན་པ་བྱས་ཏེ། བོད་རྒྱའི་ཕྱོགས་ཡོངས་ལ་མི་གནོད་པ་བྱེད་དགོས། ལས་དོན་འདི་ལ་གྲོས་མོལ་ཞིབ་ཕྲ་བྱེད་དགོས། ད་འདི་གོང་མ་བཀའ་ཡིག་ད་བརྗོད་བྱ་འདིའི་ནང་ལོགས་ནས་ད་ང་ཚོ་ཤེས་ཡ་དོན་དག་མང་པོ་ཅིག་འདུག་ད་དཔེར་ན་ད་དབྱེ་གཞི་ནང་ནས་ཕལ་ཆེར་ཡོང་གི་རེད་བསམ་གྱི་འདུག་འདི་ལ་དབྱེ་གཞི་དོན་ཚན་གཉིས་ལས་མི་འདུག་ད་ཉག་རོང་དེ་ཆིན་སྲིད་གཞུང་གི་ས་ཆུང་ཆུང་ཉག་རོང་ལྟ་བུ་ཕྱིར་ར་ལེན་འདོད་ཡོད་ན། ཨ་ནི་དེ་ལ་དངུལ་སྤྲད་ནས་གུན་གསབ་སྤྲད་ནས་ནི་ལེན་དགོས་ཡ་དེ་འདྲ། ཡང་ན་བློ་ ཉེ་འཁོར་གྱི་ཡུལ་དཔོན་དེ་ཚོ་ལ་འཇིགས་སྣང་སྐུལ་རྒྱུ་རེད་ཟེར་སེམས་ཁྲལ་དང་། དེ་ནས་ཨ་ནི་བློ་འགྱུར་བ་ལ་སེམས་ཁྲལ། འདི་འདྲ་འདུག་ཟེར། ཨ་ནི་ད་དཔེ་དེ་ཞེད་སྣང་བྱེད་དགོས་ཡ་མང་པོ་ཅིག་མགོ་རྔ་ཚང་མ་ལ་ཞེད་སྣང་བྱེད་དགོས་ཡ་དེ་འདྲ་ཅིག་འདུག་འདི་གི་བྱེད་སྟངས་འདི་གི་ག་རེ་བསྟན་ཡོད་པ་རེད་ཟེར་ན། འདི་བདག་དབང་ཡོད་པའི་སྲིད་གཞུང་ཅིག་དང་། ཡང་ན་ཁོ་རང་གི་མངའ་ཁོངས་དབང་སྒྱུར་བྱེད་བཞིན་པའི་མངའ་ཁོངས་ཀྱི་ས་ཆ་ཅིག་ལ་བརྟེན་པའི་རྣམ་འགྱུར་ཅིག་མིན་པ་རེད། གསལ་བོ་རེད། ད་འདི་ན་ཚིག་གི་ནང་མང་པོ་ཐོན་ཡོང་གི་འདུག་ད་དངོས་པོ་ཀུན་གསལ་ཁྲིད་ན་ཏཱ་ལའི་བླ་མ་དགའ་གི་ར་མ་རེད། ཁས་ལེན་གི་ར་མ་རེད། དེ་སེམས་ཁྲལ་ཡོད་རེད། ཏཱ་ལའི་བླ་མ་བློ་མ་ཁེངས་ཁོང་ཁྲོ་ལངས་ན་ཨ་ནི་དོན་དག་མང་པོ་ཅིག་ལ་འགག་རྐྱེན་བཟོ་རྒྱུ་ཡིན་པ། ཨ་ནི་འགག་རྐྱེན་བཟོ་བ་མ་ཚད་ཨ་ནི་རྒྱ་གར་དང་བོད་ཀྱི་དང་རྒྱ་གར་གྱི་ས་མཚམས་ཐག་གཅོད་དེ་ཡ་དེའང་དཀའ་ངལ་འཕྲད་ཀྱི་ཡིན་པ། ད་ཉག་རོང་ཞྭ་ལེན་རྒྱུ་དེ་འདྲ་ལས་སླ་བོ་ཞིག་མིན་པ། ད་དེ་ཚང་མ་གོང་མ་གི་སེམས་ཁྲལ་དང་གོང་མ་གི་ཁོ་རང་གི་དངོས་སུ་བྱེད་རྒྱུ་གི་ད་དོན་དག་མང་པོ་ཅིག་གསལ་བོ་ཆགས་འདུག་བ། གལ་ཏེ་བོད་མན་ཇུའི་མངའ་ཁོངས་ཡིན་ན་འདི་འདྲ་གི་སེམས་ཁྲལ་ཅིག་དགོས་གི་རེད་པས། ད་དེ་གསལ་བོ་རེད་བ། གོང་མ་གི་སེམས་ཁྲལ་རེད། ད་འདི་བློན་པོ་ཅིག་གི་སེམས་ཁྲལ་ཡིན་ན་ཡང་དོན་དག་ལོགས་པ་རེད། གོང་མ་ལ་དེ་འདྲ་གི་སེམས་ཁྲལ་དང་གོང་མ་གི་གསལ་བོ་བསྟན་ཡོད་ཡ་གི་བརྗོད་བྱ་ཅིག་རེད། ད་ནི་ཧང་སང་ཡ་གལ་ཆེན་པོ་རེད་བསམ་གི། ད་ཡིག་ཆ་གཉིས་པ་དེ། ཡིག་ཆ་གཉིས་པ་དེ་ཆིན་སྲིད་གཞུང་གི་ད་ནམ་ཡང་བརྗེད་མེད་པ་ནི་ག་རེ་རེད་ཟེར་ན། ལོ་20འི་སྔོན་ལ་ཡན་ཐེ་ཆིངས་ཡིག་ནང་དུ་ཨ་ནི་བོད་ཀྱི་ཁེ་ཕན་བཙོང་བ་སྟེ། དེ་ནི་བོད་དང་རྒྱ་གར་གྱི་རྒྱལ་མཚམས་ཐིག་ལེན་གཏན་འབེབས་ལག་བསྟར་བྱ་རྒྱུ་དེ་ལས་དཀའ་བ་ཡིན་ཟེར་ཡ་དང་། ད་ལྟ་ཇི་ལྟར་གཡོ་སླུ་ཡིས་ཨ་ནི་བོད་པས་དབྱིན་ཇི་ལ་སེམས་ཤུགས་བྱ་རུ་འཇུག་རྒྱུ་དེ་ཡིན། ད་དབྱིན་ཇིའི་དོན་དག་དེ་ཚོ་ཁས་ལེན་གི་འཇུག་རྒྱུ་དེ་རེད། ད་འདི་གི་ཡང་བསྐྱར་ག་རེ་བསྟན་ན་ཆིན་སྲིད་གཞུང་གི་ངོས་འཛིན་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། གལ་ཏེ་བོད་ཀྱི་ས་ཤོར་བ་ཡིན་ན་དེ་ཡང་ག་རེ་ཟེར་དགོས་རེད། བོད་ཀྱི་ས་ཤོར་བ་མ་གཏོགས་ཁོ་ལ་འབྲེལ་བ་མེད་རྒྱུ། ཁོ་ལ་སེར་སྣ་མེད་རྒྱུ་དེ་བྱེད་དགོས་རེད། རྒྱུ་མཚན་ནི་བོད་ཀྱི་མངའ་ཁོངས་ཕན་མེད་ཀྱི་སྦྱིན་པ་ཙམ་ལས་ཆིང་དང་འབྲེལ་བ་མེད་པར་ངོས་འཛིན་བྱེད་ཀྱི་ཡོད། ད་ཁོས་སྦྱིན་པ་བཏང་ཡ་ན་བོད་ཀྱི་ས་ཕར་སྤྲད་ཡ་ན་ཁོ་དཔེ་དེ་ཕན་ཁ་ཅི་ཡང་མེད་པའི་ཨ་ནི་ཁོ་ལ་གྱོང་ཅི་ཡང་རག་མེད་པའི་ཨ་ནི་དེ་འདྲ་གི་སྦྱིན་པ་ཅིག་རེད་ཟེར། དེ་འདི་སྒང་ལ། ད་འདི་གསལ་བོ་བསྟན་ཡ་དེ་ཨ་ནི་མན་ཇུའི་མངའ་ཁོངས་མ་ཡིན་པ། སོ་སོའི་མངའ་ཁོངས་མིན་ན་ཨ་ནི་སེར་སྣ་མེད་ཡ་གི་ཨ་ནི་རྣམ་འགྱུར་དེ་གསལ་བོ་ཐོན་འདུག་དེ་འདྲ་ཅིག་རེད་ཤག་ད་དེ་ནས་ལུང་འདྲེན་11པ་རེད། ལུང་འདྲེན་11པ་གི་ཡོང་ཁུངས་དེ། ཏུན་ཧོང་བམ་པོ་137། བོད་དོན་ཤོག་གྲངས་138ནས་104། ཀོང་ཞི་ཁྲི་ལོ་22པ། ཕྱི་ལོ་1896། ཟླ་བ་10པ། ལྕགས་ཡོས། ད་ལུང་འདྲེན་11ར། A B C D ཟེར་ཡ་ནི་ལུང་འདྲེན་བཞི་འདུག་ད་ལུང་འདྲེན་11པ་གི་A ལྟ་བུ་མཚོན་ན། ཁོའི་བརྗོད་བྱ་དེ། ལི་ཁྲན་ལིན་གྱི་སྙན་ཞུ། ཉག་རོང་ཡོངས་སུ་གཙང་དག་བཟོས་ཟིན། ད་ནས་བཟུང་གོང་མའི་གཟི་ཤུགས་རྒྱང་རིང་དུ་ཁྱབ། འདི་ཚང་མ་ངའི་གོང་མའི་བསོད་ནམས་ལས་བྱུང་བའི་གཟི་བྱིན་ཡིན། ད་ཡེ་ཤུ་གི་ནང་ལོགས་ན་ལི་ཁྲན་ལིན་གྱི་ཨ་ནི་སྙན་ཞུ་གི་ནང་ལོགས་ནས་རང་བསྟོད་བྱས་ནས་ཨ་ནི་ད་ལྟ་ཉག་རོང་དེ་ཀོང་ཞི་ཁྲི་ལོ་22ཟླ་བ་10པ་གི་སྐབས་སུ། ཨ་ནི་ཡོངས་སུ་གཙང་མ་བཟོས་ཚར་བ་དབང་དུ་བསྡུས་ཟིན་པ་ཟེར་གོ་རེད། བསྡུས་ཟིན་པ་ཡིན་ཟེར་གོ་རེད། ཡིན་ན་ཡང་། ད་ང་ཚོ་ཁ་ཕྱིར་འཁོར་ནས། ལེའུ་གསུམ་པ་གི་ནང་ལོགས་ནས་ཨ་ནི་ལུང་འདྲེན་མང་པོའི་ནང་ལོགས་ནས་ཨ་ནི་བོད་དོན་ལ་རྒྱལ་ཁ་ཐོབ་པ་ཡིན་ཟེར་ཡ་གི་ཨ་ནི་ཡ་སྙན་ཞུ་རྫུན་མ་ཕུལ་ཡ་དེ་ཚོ་བསམ་བློ་ཅིག་བཏང་ཡིན་ན། བསམ་བློ་གཏོང་དགོས་པ་ཅིག་རེད། དེའི་སྐོར་དེ་ཨ་ནི་ལེའུ་འདིའི་གི་གཤམ་གི་ལུང་འདྲེན་15ནང་ལོགས། 15གི་ཡེ་ཤུ་8པ་ནས་ང་ཚོ་ཡང་བསྐྱར་བགྲོ་གླེང་བྱེད་ཀྱི་ཡིན་ཟེར་གི་འདུག་དེ་ནས་ལུང་འདྲེན་11བི། ད་པོ་ཧྥན་ཆི་ཟེར། ད་བོད་ཀྱི་པོ་ཧྥན་ཆི་ཨུ་རུ་སུ་ལ་འབྲེལ་བ་བྱུང་བ་ནི་བོད་དང་རྒྱ་གར་དམག་འཁྲུག་བྱུང་བའི་སྐབས་ཡིན། ཨུ་རུ་སུ་དངུལ་འབོར་ཆེན་སྤྲད་རྒྱུའི་སྐད་ཆ་བཤད་ནས་པོ་ཧྥན་གཡོ་སླུ་བྱས་པ་རེད། དམིགས་བསལ་གསང་འཕྲིན་གསུམ་བཏང་ཡོད་པ་རེད། གལ་ཏེ་དཀའ་ངལ་ཡོད་དུས། མགྱོགས་འཕྲིན་ཨུ་རུ་སུ་ས་ཐོག་ལ་འབྱོར་མ་ཐག་ལམ་སང་གློག་འཕྲིན་གཏོང་ཆོག་པ་དང་དམག་རོགས་གཏོང་གི་རེད། པོ་ཧྥན་གྱིས་དེ་ལ་ཡིད་ཆེས་བྱས་ནས་ ཆིངས་ཡིག་བཞག་སྟེ་ཕྱིར་ལོག་དེ་སྔོན་གྱི་བོད་སྡོད་བློན་ཆེན་གྱིས་ཤེས་མ་ཐག་བརྟག་དཔྱད་ཞིབ་འཇུག་བྱེད་སྐབས་ཡིག་ཆ་ངོ་མ་ཡིག་ཚགས་སུ་ཉར་ཡོད། ཧ་ཅང་གི་བློ་ཕམ་བྱུང་དགོས་པ་ནི། སྐབས་དེར་ཡིག་ཆ་དེ་མེད་པར་མ་བཟོས་པ་དེ་ཡིན། ཝུ་ཧྥན་གྱིས་འཕྲིན་ཡིག་ཟིན་ཆ་རྐུ་འཁྱེར་བྱས་འདུག་ཨུ་རུ་སུས་བོད་དང་རྒྱང་ཐག་ལི་ཁྲི་ཕྲག་ཡོད་པས། པོ་ཧྥན་གྱིས་ཨུ་རུ་སུ་དང་ལག་འབྲེལ་བྱེད་དཀའ་བ་དངོས་ཡོད་གནས་ཚུལ་ཡིན། དེ་ལྟར་མིན་ན་ཏཱ་ལའི་ཡིས་མཐོང་ཆུང་དང་ངོ་རྒོལ་མཁྲེགས་འཛིན་བྱེད་སྟངས་ལྟར་ན། ལག་འབྲེལ་དེ་ལྟར་བྱེད་ཕོད། ང་ཚོས་བོད་ཀྱི་ཁེ་ཕན་མ་བཙོངས་རུང་དེ་སྔོན་ནས་ཕྱི་རྒྱལ་ལ་ལག་འབྲེལ་བྱས་ཟིན། འོ་ད་འདི་ལུང་འདྲེན་11པ་བི་རེད། འོ་ད་འདི་ཡིད་ཆེས་དོན་ཚན་གསུམ་ཅིག་འདུག་ཡིད་ཆེས་དོན་ཚན་དང་པོ་དེ། ད་བདག་དབང་བདག་པོ་རྒྱལ་ཁབ་ཡིན་ཟེར་མཁན་གྱིས་བོད་ལ་མངགས་རྒྱུ་གི་སྲིད་འཛིན་གྱི་དཔོན་རིགས། སྲིད་འཛིན་དཔོན་རིགས་ཟེར་འདི་ལྟར། སྲིད་འཛིན་གྱི་དཔོན་རིགས་དེ་བོད་སྡོད་བློན་ཆེན་ནམ་བོད་སྡོད་ཨམ་བན་གྱིས་བོད་མི་ཨ་ནི་རྒྱལ་ཁབ་དགྲ་ལ་ངན་འབྲེལ་བྱས་ནས་རྒྱལ་ཁབ་ལ་ངོ་ལོག་བྱེད་ཡ་གི་བདེན་དཔང་དེ་གསང་བའི་གསང་འཕྲིན་དེ་འདྲ་རག་ཡོད་རེད། དེ་ཞིབ་འཇུག་བྱས་ནས་རྩད་གཅོད་བྱས་ནས་ཨ་ནི་ཉེས་པ་བཏང་ཡ་དང་ངོ་ལོག་པ་དེ་ཚོ་ཁྲིམས་གཅོད་བྱེད་ཡ་ལས། ཨ་ནི་ཁོ་རང་ཚོས་ད་ལྟ་བློ་འགྱོད་བྱེད་ཡ་དེ་ག་རེ་བྱས་ཡོད་ན། སྐབས་དེ་ཡིག་ཆ་དེ་ཚོ་མེད་པར་བཟོ་མ་ཐུབ་ཡ་དེ་བློ་འགྱོད་བྱེད་ཀྱི་ཡོད་རེད། དེ་མ་ཚད་ཡིག་ཆ་མེད་པར་བཟོ་མ་ཐུབ་པ་མ་ཟད། ཨ་ནི་བོད་པ་རྐུ་འཁྱེར་ཕྱིར་བརྐུས་སོང་བ་དེ་བློ་འགྱོད་བྱེད་ཀྱི་ཡོད་རེད། འདི་ལྟ་བུའི་གནས་ལུགས་དང་མི་མཐུན་པའི་གནས་ཚུལ་འདི། འདི་ལྟ་བུའི་གནས་ཚུལ་ག་བ་བྱུང་གི་རེད་ཟེར་ན། མན་ཇུ་སྲིད་གཞུང་གིས་བོད་དོན་གྱི་སྙན་ཞུ་གི་མ་ཡིག་དང་། ཨ་ནི་གད་མོ་བཞད་ཡ་གི་ཨ་ནི་ག་རེ་ཟེར་རེད། གསང་ལས་པ་གི་གློག་བརྙན་དེ་ཚོའི་ནང་ལ་ནི་ད་མཐོང་རྒྱུ་ཡོད་མ་རེད་ཟེར་ཡ་དེ་རེད། ད་ཕྱི་ལོ་1949རྗེས་ནི་སྐམ་ས་ཆེན་མོ་ནས་སྒྲིག་རྒྱུ་གི་དྲིལ་བསྒྲགས་ཀྱི་ལོ་རྒྱུས་དེབ། དེ་ཚོའི་ནང་ལོགས་ནས་ཨ་ནི་འདི་ལྟ་བུའི་གནས་ཚུལ་དེ་ཚོ་ཨ་ནི་ཤོད་ཕོད་ཀྱི་ཡོད་མ་རེད། ད་ལུང་འདྲེན་11བི་གི་ནང་ལོགས་ནས་བྲིས་རྒྱུ་གི་གད་མོ་ཤོར་བ་དང་གནས་ལུགས་དང་མི་མཐུན་པའི་གནས་ཚུལ་འདི་ཚོ་ཨ་ནི་བདེན་པ་ག་ཚད་ཅིག་ཡོད་པ། དེ་གནད་འགག་མཐའ་ཤེས་ནི་མ་རེད། ཤེས་སྲིད་ཀྱི་མ་རེད། དེ་ལས་གལ་ཆེ་བ་ནི། འདི་ལྟ་བུའི་སྙན་ཞུ་འདི་གི་བདེན་དཔང་བྱས་པ་ནི་ཆིན་སྲིད་གཞུང་གི་གོང་འོག་ཚང་མ་གི་ངོས་འཛིན་བྱས་པ་དེ། ཁོ་རང་ཚོ་ཕྱི་མིག་བགྲང་ཡ་དང་ཡང་ན་ཕྱི་མིག་བགྲང་ཡ་ལས་ཨ་ནི། བོད་གཞུང་གིས་རང་རྐྱ་འཕེར་བའི་རང་བཙན་གྱི་ཕྱི་འབྲེལ་ལས་དོན་ལ་ཨ་ནི་ཚོད་འཛིན་དང་། དེ་ལ་ཚོད་འཛིན་བྱེད་ཡ་ནུས་ཤུགས་སྤུ་ཙམ་ཡང་མེད་པ་དེ་ཨ་ནི་བདེན་དཔང་བྱེད་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཟེར་དེ་རེད། དེ་ནས་ཡིད་ཆེས་གཉིས་པ་དེ། སྙན་ཞུ་འདི་གི་བརྗོད་བྱ་གི་ཡང་བསྐྱར་ག་རེ་ཐེར་འདོན་བྱས་པ་རེད་ན། ཆིན་སྲིད་གཞུང་གི་བྱེད་བཞིན་པའི་མེས་རྒྱལ་དང་ཡང་ན་བདག་པོ་རྒྱལ་ཁབ་ཡིན་ཟེར་ཡ་གི་ཞང་ཙང་ཁང་གི་ཨ་ནི་སྦྱིན་བདག་མའི་སེམས་ཁམས་དེ་ག་རེ་རེད་ཟེར་ན། ཨ་ནི་ཁོ་ཚོས་མན་ཇུ་སྲིད་གཞུང་གི་ཡན་ཐེ་ཆིངས་ཡིག་གི་སྐབས་སུ་ཨ་ནི་བོད་པའི་གི་ཁེ་ཕན་བཙོངས་ནས་ཨ་ནི་མཐའ་མཇུག་དབྱིན་ཇི་གིས་བོད་ལ་བཙན་འཛུལ་བྱས་ཡ། འདི་རེད། འདི་རེད། ད་ལྟའི་གནས་སྟངས་ན་ཡང་དེའི་སྐོར་ལ་ཅིག་བློ་འགྱོད་དང་། དེའི་སྤུ་ཙམ་ཡང་མེད་པ་མ་ཟད། ཨ་ནི་རོགས་པ་ཡང་སྤུ་ཙམ་བྱེད་གི་མེད་ཡ་དེ་རེད། དེ་ལས་ལྡོག་སྟེ་ཁོ་རང་ཚོས་སེམས་ཁྲལ་བྱེད་དགོས་ཡ་དེ། སེམས་ཁྲལ་བྱེད་ཡ་དེ་ག་རེ་རེད་ཟེར་ན། གལ་ཏེ་བོད་ལ་རྒྱལ་ཁབ་གཞན་དག་གི་རོགས་སྐྱོར་རག་ནས་ཨ་ནི་དབྱིན་ཇི་ལ་འགོག་རྒོལ་བྱས། འགོག་རྒོལ་བྱས་ནས་དབྱིན་ཇི་གི་བསམ་དོན་མ་འགྲུབ་པ་དེ་ལ་སེམས་ཁྲལ་བྱས་ཡོད་རེད། དེ་མ་འགྲུབ་པ་ཡིན་ན་ཨ་ནི་ད་བོད་ཀྱི་ཁེ་ཕན་བཙོང་མཁན་གྱི་ཞང་ཙང་ཁང་གི་སྦྱིན་བདག་མ་དེ་མན་ཇུ་རྒྱལ་ཁབ་ཀྱི་ཨ་ནི་ད་ག་རེ་ཟེར་དགོས་རེད། དབྱིན་ཇི་ལ་ཁོ་ཚོ་ངོ་མ་ཁས་ལེན་བྱེད་ཡ་གི་ཨ་ནི་ལས་དོན་དེ་སྒྲུབ་མི་ཐུབ་ཡ་དང་ཁས་ལེན་དེ་མངོན་འགྱུར་བྱེད་མི་ཐུབ་ཡ་དེ་འདྲ་དེ་ལ་ཨ་ནི་ཁོ་ཚོ་སེམས་ཁྲལ་བྱེད་ཡོད་རེད་ཟེར་དེ་རེད། ད་ཡིད་ཆེས་གསུམ་པ་དེ། ལུང་འདྲེན་འདི་ཡིས་ཅིག་ད་སྐད་ཆ་བཤད་སྟངས་ཆ་ཚང་ནས་ག་རེ་མངོན་ཡོད་རེད་ཟེར་ན། གསལ་བོ་བྱས་ནས་ཨ་ནི་ཆིན་སྲིད་གཞུང་གི་ངོས་འཛིན་དེ་ངོས་འཛིན་གསལ་བོ་ག་རེ་གནང་ཡོད་རེད་ཟེར་ན། བོད་པ་ནི་མན་ཇུ་བཙན་རྒྱལ་གྱིས་ཨ་ནི་ཕར་དབྱིན་ཇི་ལ་བཙོང་བའི་རྗེས་སུ་ཨ་ནི་ཁོ་རང་ཚོས་བཙོང་བའི་རྗེས་སུ་ཨ་ནི་བོད་པ་གི་ཕྱོགས་ནས་རྒྱལ་ཁབ་གཞན་དག་ནས་ཨ་ནི་རོགས་སྐྱོར་རག་ཡ་ལ་ཐབས་ཤེས་འཐེན་གི་ཡོད་རེད། ཡིན་ན་ཡང་ཆིན་བཙན་རྒྱལ་གྱིས་ད་ལྟ་དང་ག་རེ་བྱེད་དགོས་པ་རེད། ཁོ་ག་རེ་བྱེད་དགོས་པ་རེད་ཟེར་ན། ཨ་ནི་ཏཱ་ལའི་གི་དཔེ་དེ་ཀླད་པ་མཁྲེགས་འཛིན་གྱི་ཨ་ནི་བཀའ་ལ་ངོ་རྒོལ་བྱེད། བཀའ་ཉན་གི་མེད་ཡ་དང་། གལ་ཏེ་ང་ཚོ་གི་བོད་དེ་འདྲ་བཙོང་མེད་ན་ཡང་། ཨ་ནི་ཁོ་རང་ཚོ་གི་ད་ལྟ་ཕྱི་ལོགས་ལ་དེ་འདྲ་འབྲེལ་བ་བྱེད་གི་རེད་ཟེར་ཡ་ཨ་ནི་དེ་ཁོ་རེད། འདི་འདྲ་གི་ལངས་ཕྱོགས་དེ་ལོ་300་གི་ནང་ལོགས་ཀྱི་རྒྱ་ནག་ལ་དབང་སྒྱུར་བྱེད་མཁན་ཚོ་གི་རྒྱུན་འཁྱོངས་བྱས་པའི་ཨ་ནི་ལངས་ཕྱོགས་བརྟན་པོ་དེ་རེད། དེ་ག་རེ་རེད་ཟེར་ན། ཨ་ནི་འབངས་མི་སེར་ཟེར་ཡ་དང་ཡང་ན་ཁོངས་གཏོགས་ཀྱི་ཧྥན་ཟེར་ཡ། དེ་ཚོ། ཨ་ནི་དེ་ཚོ་ག་རེ་རེད་ན་ཁོ་རང་ཚོ་གི་དཔེ་དེ་རྒྱལ་ཁབ་ལ་མ་སྐྱེ་ཡ་མ་གཏོགས་ཨ་ནི་དེ་ཨ་ནི་དབང་སྒྱུར་པ་གི་ཆབ་སྲིད་ཀྱི་གྲུབ་འབྲས་དང་ཆབ་སྲིད་ཀྱི་ལས་དོན་དང་འབྲེལ་བ་མེད་ཟེར་ཡ་ཨ་ནི་དེ་མཚོན་དགོས་པ་རེད། དེ་རེད། དེ་ནས་ད་ལུང་འདྲེན་11་པ་སི། ད་གནས་སྟངས་འདི་ནི་བོད་ནང་གི་དར་མོ་ཆེ་ཚོ་བརྒྱད་དང་དེ་བཞིན་ཚོ་བ་39་ཚང་མ་ང་ཚོའི་ཁོངས་གཏོགས་ལས་བོད་ལ་མི་དབང་བ་རེད། གལ་ཏེ་བོད་སྡོད་བློན་ཆེན་གྱིས་དེའི་རིགས་ལ་བློ་འགུག་དང་བེད་སྤྱོད་ཡག་པོ་བཏང་ན་ཏཱ་ལའི་ལ་ཚོད་འཛིན་བྱེད་ཐུབ་རེད། དེ་ལྟར་བྱས་ན་ཁོས་དབང་མེད་སྒྲིག་ཆས་བྱ་མི་ཕོད་ཟེར་ད་རེད། ད་འདི་ནས་བོད་པ་གི་ཚོ་བ་ཁ་ཤས་ཅིག་དར་མོ་ཆེ་ཚོ་བརྒྱད་ཟེར་ཡ་འདྲ་བོ། ད་དར་ཚོ་བརྒྱད་ཟེར་ཡ་འདྲ་བོ་འདི་འདྲ་མིང་ཅིག་འདུག་འདི་ས་བོ་ཟི་བོད་ཡིག་བོད་ཀྱི་ཡིག་ཆ་ནི་ཁོང་ཐུག་ཐུབ་ཀྱི་མི་འདུག་ག་རེ་ཡིན་ན། དེ་ནི་ད་ཚོ་བ་39་ཟེར་ཡ་འདི་འདྲ་ཅིག་ད་ཧོར་ཚོ་བ་39་ཟེར་ས་ར་འདུག་ད་གང་ལྟར་ཚོ་བ་39་ཟེར་ཡ་མ་གཏོགས་ཧོར་དེ་མི་འདུག་རྒྱ་ཡིག་ནང་ན། བ་ཚོ་བ་39་ཟེར་ཡ་འདི་ང་ཚོ་ཁོངས་གཏོགས་ཡིན་ཟེར། ད་བོད་སྡོད་ཨམ་བན་གི་དེ་ཚོ་དཔེ་དེ་ཡག་པོ་ཅིག་བེད་སྤྱོད་བྱས་ནས་བློ་འགུག་བྱས་ནས་དེ་ཚོ་བེད་སྤྱོད་བྱས་ན་ཨ་ནི་ཏཱ་ལའི་བླ་མ་ཚོད་འཛིན་བྱེད་ཐུབ་ཟེར་ཡ། ད་དེ་མན་ཇུ་རྒྱལ་རབས་ནས་བཟུང་སྟེ་ད་ད་ལྟ་གུང་ཁྲན་ཏང་བར་དུ་ཚང་མ་གི་སྲིད་ཇུས་འདི་བེད་སྤྱོད་བྱས་ཡོད་ཡ། ད་ང་ཚོ་དེ་གསལ་བོ་རེད་བ། ད་ཁ་སང་དེ་རིང་བར་དུ། ད་འདི་ལ་ཡེ་ཤུ། ཚོ་བ་39་ཚང་མ་ང་ཚོའི་ཁོངས་གཏོགས་ལས་བོད་ལ་མི་དབང་ཟེར་བའི་ཚིག་འདིས་བསྟན་པ་ནི། མངའ་ཁོངས་ལ་ངའི་མངའ་ཁོངས་དང་བོད་ཀྱི་མངའ་ཁོངས་ཀྱི་དབྱེ་བ་ཡོད། འདིས་བོད་ངའི་མངའ་ཁོངས་མིན་པ་བསྟན་ཡོད། དེ་ལྟར་མིན་ན་བོད་ཀྱི་མངའ་ཁོངས་ཡང་ངའི་མངའ་ཁོངས་ཡིན་དགོས། ལོ་ཁྲེན་ལིན་གྱིས་འདི་ལྟ་བུའི་ངག་འཁྱལ་སྨྲ་མི་སྲིད། དེ་བཞིན་ཆིན་སྲིད་གཞུང་གིས་བློ་འགུག་དང་བེད་སྤྱོད་ཡག་པོ་བཏང་ན་ཏཱ་ལའི་ལ་ཚོད་འཛིན་བྱེད་ཐུབ། དེ་ལྟར་བྱས་ན་ཁོས་དབང་མེད་སྒྲིག་ཆས་བྱ་མི་ཕོད་ཟེར་བ་འདིས། གོམ་གང་མདུན་སྤོས་ཀྱིས་བདེན་དཔང་ཁུངས་གཏུགས་བྱས་པ་ནི། ཏཱ་ལའི་ནི་ཆིན་སྲིད་གཞུང་གི་དབང་སྒྱུར་འོག་མེད། གཞན་དེབ་འདིའི་གོང་གི་བམ་པོ་གསུམ་པ་ལེའུ་4་པའི་ནང་གསེས་གསུམ་པའི་དོན་ཚན་གསུམ་པ་དང་། ལེའུ་4་པ་གི་དོན་ཚན་བདུན་པ་གི་ནང་དུ། ཚོ་བ་39་ཡི་སྐོར་དེ་ད་ང་ཚོ་ངོ་མ་བཤད་ཚར་རེད་བ། དེ་མན་ཇུའི་དབང་སྒྱུར་ཡོད་མེད་དེ་གསལ་བོ་ཆགས་ཚར་རེད། དེ་ལ་གཟིགས་རོགས་གནང་ཟེར་ཡ་དེ་རེད། དེ་ནས་ད་ལུང་འདྲེན་11་པའི་བསྡུས། ཏཱ་ལའི་ཡིས་ཕྱི་ལ་གཡོ་སྒྱུ་དང་ངོ་རྒོལ་བྱེད་ཀྱང་དོན་དངོས་སུ་བློ་ཁོག་མེད། བོད་སྡོད་མི་སྣའི་གནས་ཚུལ་ཕྱིར་བརྗོད་བྱས་པ་ལྟར་ན། བོད་དང་གོར་ཁ་བར་གྱི་འབྲས་དང་ཚྭ་གི་གྱོད་གཞིའི་སྐབས་སུ་བོད་པས་གཡོ་སྒྱུ་ཡི་ཐན་ཁ་བཀོད་མེད། གོར་ཁའི་དམག་རྒྱལ་མཚམས་སུ་འབྱོར་ལ་ཉེ་དུས་ད་གཟོད་ཆིངས་ཡིག་ལ་བརྩི་སྲུང་བྱ་རྒྱུའི་ཐན་ཁ་བཀོད། ད་འདི་ལ་དབྱེ་ཞིབ་དོན་ཚན་གཉིས་འདུག་བོད་དང་བལ་ཡུལ་བར་ལ་དམག་འཁྲུག་བྱུང་བ། ཆིངས་ཡིག་འཇོག་པའི་ཨ་ནི་དེ་དམག་དོན་དང་ཕྱི་འབྲེལ་གྱི་ལས་དོན། སྐབས་སུ་ཆིང་སྲིད་གཞུང་ལ་ཕྱི་ནས་ལྟ་མཁན་ཙམ་ལས་དེ་དག་གི་ནང་དུ་ཇུས་གཏོགས་བྱེད་པའི་ནུས་པ་དང་འདུན་པ་མེད། རྒྱ་མི་གིས་བྱས་པའི་བོད་ལ་ཆིངས་ཡིག་འཇོག་པའི་དབང་ཆ་མེད་ཟེར་བ་དེ་ལས་ཀྱང་མིན་ཏེ། འདིའི་བདེན་དཔང་བྱས་པ་ནི་ཆིང་སྲིད་གཞུང་གིས་བོད་རང་བཙན་རྒྱལ་ཁབ་ཅིག་ཡིན་པར་ངོས་འཛིན་དང་ངོས་ལེན་བྱས་ཡོད་ཟེར་ཏེ། དབྱེ་ཞིབ་གཉིས་པ། ཆིང་སྲིད་གཞུང་རང་གི་ངོས་འཛིན་ཚད་ནི་ངོས་འཛིན་ག་ཚད་ག་འདྲ་བྱེད་ཀྱི་ཡོད་རེད། ངོས་འཛིན་ནི་བལ་ཡུལ་གྱིས་ལས་སླ་བོ་གཉའ་གནོན་བྱེད་ཐུབ། ཡིན་ཡང་ཆིང་བཙན་རྒྱལ་གྱིས་བོད་ལ་ངན་འབྲེལ་བྱེད་འཇུག་ཐབས་བྲལ། ཡང་བསྐྱར་ཆིང་བཙན་རྒྱལ་ལ་བོད་དུ་དབང་ཆ་ཅི་ཡང་མེད་པ་བདེན་དཔང་བྱས་ཡོད་ཟེར་ཏེ། དེ་འདྲ་ལུང་འདྲེན་12པ་རེད། ལུང་འདྲེན་12པ་གི་ཡོང་ཁུངས་དེ་ཏུང་ཧྭ་བམ་པོ་138། བོད་དོན་ཤོག་གྲངས་142། ཀོང་ཞི་ཁྲི་ལོ་22པ། སྤྱི་ལོ་1896། ཟླ་བ་11པ་ལྕགས་གླང་ལོ། ཀོ་ཤི་ཚུན་གྱིས། ཀོ་ཤི་ཚུན་གྱི་སྙན་ཞུ། ཀོང་ཞི་ཁྲི་ལོའི་དྲུག་པའི་ཟླ་བ་12པར། དེ་སྔོན་གྱི་སི་ཁྲོན་སྤྱི་ཁྱབ་ཏིན་པའོ་ཀྲིན་གྱིས་སྙན་ཞུ་ཕུལ་དོན་ལ། ཉག་རོང་། བོད་གཞུང་གིས་ཉག་རོང་ལ་བཏང་བའི་ཧྥན་གྱི་དཔུང་རིགས་ནི་ས་ཆ་གལ་ཆེན་དེ་བླངས་པས་ང་ཚོ་ཁ་གཏད་དུ་ལངས་ཡོད། ཐེངས་མ་རེ་རེར་ཁྲིམས་མེད་ལུགས་མེད་དང་ཧམ་པ་ཚ་བོ་བྱེད་དུ་བཅུག་ནས། རིམ་བཞིན་འོག་མའི་སྒྲིག་ཆས་དམིགས་བསལ་བྱས། དཔེར་ན། དེ་སྔོན་ཡུལ་དཔོན་ཆེ་གེ་མོ་མིང་ཆ་ཚང་འདི་རུ་བསྡུ་རྒྱུ་ཡིན་ཟེར། ད་འདི་ཡུལ་དཔོན་མགོ་བཏགས་ལོ་རེར་ཁྲལ་དངུལ་སྲང་5000འབུལ་གྱི་ཡོད། ཉེ་བའི་ལོ་འགའི་ནང་ནུབ་བྱང་ལན་ཇི་གཉིས་ཀྱི་ཡུལ་དཔོན་བཞི་དང་སྡེ་བ་བརྒྱད། འདི་རུ་མིང་ཆ་ཚང་བསྡུས་པ་ཡིན་ཟེར་གོ། དཔོན་པོ་དང་ཡུལ་འབངས་ཀྱིས་འདོད་ལ་མ་འདོད་ཀྱིས་མངའ་ཁོངས་སུ་ཁས་ལེན་བྱས་ཡོད། དཔྱ་ཁྲལ་བསྡུ་བ་དང་འུ་ལག་ཐེ་ཡན་གྱིས་ཇུས་གཏོགས་བྱེད་མི་ཕོད། ཐེ་ཡན་ཟེར་ཡ་དེ་ཨ་ནི་ཁོ་རང་ཚོའི་དཔོན་རིགས་ཀྱི་མིང་རེད། ཇུས་གཏོགས་བྱེད་མི་ཕོད་ཟེར། ད་དེ་ལ་དབྱེ་ཞིབ་དོན་ཚན་གཉིས་འདུག་ད་འདི་ཡང་བོད་གཞུང་གི་ཨ་ནི་ཕ་སི་ཁྲོན་གྱི་མཐའ་མཚམས་ལ་ཉེ་བའི་ཨ་ནི་ཉེ་བར་མངགས་པའི་བོད་གཞུང་གི་དཔོན་རིགས་ཆུང་བ་དེ་ཚོ་གིས་ཨ་ནི་གསལ་བོ་བྱས་ནས་མན་ཇུ་ལ་ཁ་གཏད་གཅོག་གི་ཡོད་ཡ་གི་དོན་རྐྱེན་ཅིག་རེད། དེ་མ་ཚད་ད་ལྟ་ཐའེ་ཝན་ཟེར་ཡ་འདི་གི་ཨ་ནི་དེ་ལ་ཇུས་གཏོགས་བྱེད་མི་ཕོད་པ། དེ་ནས་སི་ཁྲོན་ནང་ལོགས་ལ་ཡོད་ཡ་གི་སི་ཁྲོན་གི་མངའ་ཁོངས་ཡིན་ཟེར་མཁན་གི་ཨ་ནི་དེ་མངགས་རྒྱུ་གི་བོད་གཞུང་གི་དཔོན་རིགས་དེ་ཚོ་བྱ་སྤྱོད་འདི་འདྲ་ཅིག་ཡིན་ན། ད་ཏཱ་ལའི་བླ་མ་དང་བོད་གཞུང་ད་ག་འདྲ་ཡིན་པ་དེ་ཨ་ནི་བཤད་མ་དགོས་པ་ཞིག་རེད། དེ་བཞིན་ད་ལྟ་སྙན་ཞུ་ཕུལ་མཁན་གི་ཀའོ་ཤི་ཙིན་ཟེར་ཡ་ཨ་ནི་ཆིང་གི་སྐབས་ཀྱི་ཨ་ནི་དཔེ་ཐོ་དེ་ནི་ཨ་ནི་ཆིང་ ཆིང་གི་སྐབས་ཀྱི་ཨ་ནི་གོང་མའི་ཨ་ནི་གནོད་སྐྱོན་ཡོད་ན་དཔེ་དེ་ག་རེ་ཟེར་ན་གུ་ཡངས་བཏང་ཆོག་ཡ་དེ་འདྲ་དཔོན་རིགས་གལ་ཆེན་པོ་ཅིག་རེད་ཟེར་དེ་རེད། ད་དབྱེ་ཞིབ་གཉིས་པ་དེ། འདི་ནི་ང་ཚོས་དོ་སྣང་བྱེད་དགོས་པ་དེ། དེ་སྔོན་ཨ་ནི་ཡུལ་དཔོན་ཆེ་གེ་མོ་གི་ཨ་ནི་ལོ་རེ་ལ་ཨ་ནི་དངུལ་སྲང་5000རེ་འགྲོ་གི་ཡོད་ཟེར་ཡང་། ད་ཉེ་བའི་དུས་སུ་ཨ་ནི་ནུབ་བྱང་གི་ལན་གཉིས་གི་ཨ་ནི་ཡུལ་འབངས་དང་ཨ་ནི་ཁྲལ་ཟེར་ཡ་ད་འདི་འདྲ་ཅིག་འདུག་དེ་དང་དེ་ག་ནང་བཞིན་ད་བོད་གཞུང་གི་མངའ་ཁོངས་ན་ཡོད་ཉག་རོང་གི་ད་དཔོན་རིགས། བོད་གཞུང་གི་དབང་སྒྱུར་དཔོན་རིགས་དེ་ཚོ་གི་ཐ་ན་ཉག་རོང་ཉེ་འཁོར་གི་བོད་གི་ས་ཁུལ་དེ་ཚོ་ལ་ཡང་དབང་སྒྱུར་བྱས་ཡོད་ཡ་གི་ཨ་ནི་ཆ་རྐྱེན་ཅིག་ཚང་ཡོད་པ་རེད། ཆ་རྐྱེན་དེ་ག་རེ་རེད་ཟེར་ན། དཔྱ་ཁྲལ་བསྡུ་ཡ་དེ་ལེགས་པོ་བསྡུ་གི་ཡོད་རེད། ཨ་ནི་འུ་ལག་རྒྱག་གི་ཡོད་རེད། དཔྱ་ཁྲལ་བསྡུ་ཡ་འུ་ལག་རྒྱག་གི་ཡོད། ད་འདི་གི་གསལ་བོ་བྱས་ནས་ང་ཚོ་ཞིབ་བསྡུར་བྱེད་ཡ་དེ། ཆིང་སྲིད་གཞུང་གི་ཉག་རོང་ཉག་རོང་ལ་ཨ་ནི་དཔྱ་ཁྲལ་བསྡུ་ཐུབ་ཀྱི་ཡོད་མ་རེད། ད་དེའི་སྐོར་བམ་པོ་བཞི་པ་གསུམ་པའི་ལེའུ་ལྔ་པ་ནང་ནས་བཤད་ཚར་རེད། དེ་ དེ་འདྲ་གི་བསྡུ་ཐུབ་ཀྱི་མེད་ཡ་དང་དབང་སྒྱུར་བྱེད་ཐུབ་ཀྱི་མེད་ན། ད་བོད་གཞུང་གི་ཁྱབ་ཁོངས་དང་བོད་གཞུང་གི་ས་ཆ་དེ་ཚོ་ད་དེ་ལས་བྱེད་མ་དགོས་པ་ཅིག་རེད། དེ་ནས་ད་ལུང་འདྲེན་13པ་དེ་རེད། ལུང་འདྲེན་13པ། ཡོང་ཁུངས་དེ་ཏུན་ཧོང་བམ་པོ་138། བོད་དོན་ཤོག་གྲངས་145། ཀོང་ཞི་ཁྲི་ལོ་22པ། སྤྱི་ལོ་1896། དེ་གི་བརྗོད་བྱ་དེ་ཟླ་བ་12ཤིང་གླང་ལོ་ཁྲན་ལིན་གྱིས་སྙན་ཞུ་ཕུལ་དོན། བློན་དག་གིས་ཀྲུའུ་ཧྥན་ལི་ཡིས་འདི་དེ་ཡང་བློན་དག་གིས། ཀྲི་ཧྥུ། ད་ལྟ་ཀྲི་ཧྥུ་ལི་ཡུས་ལི་སིན་དང་། ཨ་ནི་གཙང་གི་ཐོ་དཔོན་ཧུའུ་ཡུན་ལིན་གྱིས་ཞུས་པ་ལ་ཟེར། གཙང་གི་ཐོ་དཔོན་གྱིས་བཀའ་བཀྱོན་ཕེབས་ཏེ། ཨ་ནི་བོད་ད་ཁོ་ཚོས་ག་རེ་ཞུས་ཡོད་རེད་ན། ཁོ་ཚོའི་བརྒྱུད་ནས་ག་རེ་ཞུས་ཡོད་རེད་ན། ཨ་ནི་ཁོ་གཉིས་བརྒྱུད་ནས་ཨ་ནི་བཀའ་བཀྱོན་ཕེབས་ཏེ་བོད་གཞུང་དང་བཀའ་བློན་སོགས་ལ་ཨ་ནི་ད་གོང་མ་བཀའ་དེ་ཤེས་འཇུག་དགོས། ཁོ་ཚོའི་བརྒྱུད་ནས་ཏཱ་ལའི་ལ་བློ་འགྱོད་ཟབ་མོ་གནང་། ལན་གསུམ་བཀའ་དང་ལེན་མི་བྱེད་རུང་། ཁོའི་བློ་འདོད་ཅི་ཡིན་ངེས་པར་དུ་ཤེས་ཐུབ། གལ་ཏེ་ལེགས་པར་བསྒྲུབས་པ་རྒྱུན་འཁྱོངས་བྱས་ན། དོ་སྣང་དང་དབང་ཡོད་ཤེད་ཆེ་བྱ་རྒྱུ་མེད། དེ་བས་ལེགས་འགྲུབ་བྱེད་ཐབས་གང་ཐུབ་བྱ་དགོས། དངུལ་འབུམ་སྤྲད་དེ་ནང་ཁུལ་ཆིང་། ནང་ཁུལ་ཟེར་དེ་ད་ཆིང་གི་ནང་ཁུལ་ལ་དབང་བར་བྱས་ན། འབྱུང་འགྱུར་གྱི་གནོད་འཚེ་མཐའ་མེད་པ་ལས་སྐྱོབ་ཐུབ་ཟེར། ད་འདི་ནས་ནི་བོད་གཞུང་གི་བཀའ་བློན་ལ་དེ་ཚོས་བཀའ་དེ་ཞུ་གི་བཅུག་ནས། ད་ག་རེ་བྱེད་ཡག་གི་འཆར་གཞི་འཐེན་དགོས་རེད། ད་ཁོ་རང་ཚོ་དངུལ་སྤྲད་ནས་ད་རྙོག་རོང་དེ་ལེན་ཡག་གི་ཨ་ནི་འཆར་གཞི་དེ་འཐེན་དགོས་རེད། དེ་ལ་ཡིད་ཆེས་དོན་ཚན་གཉིས་འདུག་ཆིང་སྲིད་གཞུང་གི་རྙོག་རོང་ལག་པར་རག་ཡག་གི་ཆེད་དུ་བོད་གཞུང་ལ་འདི་ལྟ་བུའི་ད་སྐོར་ར་མང་པོ་ཅིག་བརྗེས་ནས་བྱེད་དགོས་ཡ། དེ་རེད་ཟེར། འདི་ནས་ད་ཡང་བསྐྱར་ལུང་འདྲེན་10པ་གི་ཡིད་ཆེས་དང་པོ་དེ་ཁུངས་ཐུག་ར་སྤྲོད་ཆགས་ཡོད་རེད་ཟེར། དེ་ག་རེ་རེད་ཟེར་ན། ཆིང་སྲིད་གཞུང་ལ་ཨ་ནི་བོད་ཀྱི་བདག་དབང་སྤུ་ཙམ་ཡང་མེད་པ་དེ་བསྟན་ཡོད་རེད་ཟེར། དེ་རེད། དེ་ནས་ཡིད་ཆེས་གཉིས་པ་དེ། ཨ་ནི་ནང་ཁུལ་ལ་དབང་ན་ཨ་ནི་ཟེར་ཡ་འདི་དང་། ཨ་ནི་ད་འདི་དང་ཨ་ནི་ལུང་འདྲེན་4པ་གི་ཡིད་ཆེས་གསུམ་པ། དེ་གི་ག་རེ་བསྟན་དགོས་ན། སྐབས་དེ་རྙོག་རོང་ཨ་ནི་མན་ཇུ་ལ་དབང་གི་མེད་པ། ཆིང་ཆེན་པོ་ལ་དབང་གི་མེད་པ་དེ་འདྲ་ཡིན་ན། ད་བོད་གཞུང་གི་དབང་སྒྱུར་གྱི་ས་ཁུལ་དེ་ཚོ་དེ་ལས་བྱེད་མ་དགོས་པ་ཅིག་རེད་ཟེར། དེ་རེད། གསུམ་པ་དེ། ལུང་འདྲེན་འདི་གི་ཡང་བསྐྱར་ག་རེ་བསྟན་རེད་ན། ཆིང་སྲིད་གཞུང་གི་ཅིག་བོད་ལ་བདག་དབང་ཡོད་པའི་ནས་དབང་སྒྱུར། བོད་ཀྱི་དབང་སྒྱུར་པ་ཡིན་པའི་ཨ་ནི་རྣམ་འགྱུར་དེ་བསྟན་གི་ཡོད་པ་དང་། ཨ་ནི་ཡང་ན་ཡང་ད་སེམས་ནས་ཧ་ཅང་གི་ག་རེ་གདེང་ཚོད་མེད་པ་དང་ཡིད་ཆེས་མེད་པ་ཨ་ནི་དེ་འདྲ་ཆགས་ཀྱི་ཡོད་རེད། དེ་འདི་སྒང་ལ་ད་སྐད་ཆ་བཤད་སྟངས་དེ་ཚོ་དཔེ་དེ་ད་ཡར་མར་འཁྲུགས་ནས་ག་རེ་བཤད་དགོས་ན་ཤེས་གི་མེད་ཡ། སྐད་ཆ་ཆོ་མེད་བཤད་བསྡད་ཡོད་དེ་འདྲ་རེད། རྒྱུ་མཚན་ག་རེ་རེད་ན། ཀྲི་ཧྥུ་གི་ལི་ལ་སོགས་པ་དང་། དེ་ནས་ལི་ལ་སོགས་པ་གི་བཀའ་བཀྱོན་གནང་ཡ། ད་ལྟ་དེ་བཀའ་བཀྱོན་ཟེར་དེ་རེད། བཀའ་བཀྱོན་གནང་གི་ཡོད་ན། ག་རེ་བྱས་ནས་ཨ་ནི་བོད་གཞུང་གི་བཀའ་བློན་དང་ཁོ་ཚོ་ལ་ཞུ་གི་འཇུག་དགོས་ཡ། བཀའ་དེ་ཞུ་གི་འཇུག་དགོས་ཡ་དེ་འདྲ་ཙམ་རེད། དེ་ནས་ད་ཁོ་རང་ཚོ་བརྒྱུད་ནས་ཡང་མི་བཀའ་བཀྱོན་གནང་ཐུབ་མཁན་གྱི་མི་དེ་ཚོ་བརྒྱུད་ནས་སྐོར་ར་བྱས་ནས་ཨ་ནི་ཏཱ་ལའི་བླ་མ་ལ་བློ་འགྱོད་གནང་དགོས་ཡ་དང་བསླབ་བྱ་རྒྱག་དགོས་ཡ་དེ་འདྲ་ཆགས་རེད། དེ་མ་ཚད་ཨ་ནི་ཁོ་ཚོ་སེམས་ཁམས་སེམས་ནས་གྲ་སྒྲིག་བྱེད་ཡ་དེ། ད་ལྟ་ཨ་ནི་བཀའ་ཉན་གི་མེད་གྲང་ཟེར་ཡ། མི་ཉན་རུང་ཟེར། ཨ་ནི་རྗེས་མ་ཅིག་ཉན་ཡ་རེ་བ་ཡོད་ཡ་རེ་བ་རྒྱག་གི་ཡོད་རེད། ཨ་ནི་བཀའ་མི་ཉན་རུང་ད་རྦད་དེ་ཁོ་རང་ཚོ་ཚང་མ་ག་རེ་དྲན་གི་ཡོད་ན་དེ་ཤེས་སོང་ཟེར་ཡ་འདི་འདྲ་གི་སྐོར་ར་གྱི་སྐད་ཆ་མང་པོ་ཞིག་བཤད་བསྡད་ཡོད་རེད། ཡིན་ན་རྒྱ་ནག་ལ་དབང་སྒྱུར་བྱེད་མཁན་ཅིག་གིས་སོ་སོ་གི་མངའ་ཁོངས་དང་སོ་སོའི་འབངས་མི་སེར་ལ་འདི་ལྟ་བུའི་སྐད་ཆ་བཤད་སྟངས་དང་འདི་ལྟ་བུའི་རྣམ་འགྱུར་དེ་བསྟན་ཡ་དེ་ཨ་ནི་མི་ལན་ལ་ཡོང་གི་མ་རེད་ཟེར་ཡ་དེ་རེད། ལགས་སོ། ད་ད་རེས་འདི་ནས་མཚམས་བཞག་བྱས་ན། ད་ལྟ་ལུང་འདྲེན་ 14 15། དེ་ནས་མར་རིང་པོ་འདྲ་བོ་ཅིག་འདུག་དེ་ཚོ་ཚར་ས་མ་རེད། ཨ་ནི་བདུན་ཕྲག་རྗེས་མ་བྱེད་དགོས། ད་བདུན་ཕྲག་རྗེས་མ་ནི་ལུང་འདྲེན་14་ནས་མར་ངོ་སྤྲོད་བྱེད་ཀྱི་ཡིན། ལགས་སོ། ཨ་ནི་ཚང་མ་ཐུགས་རྗེ་ཆེ།